འོ་ཡང་ཆོས་ད་འཛིན་གྲྭ་བརྒྱད་པ་དུ་བསྡད་ཅིག་གསན་རོགས་གནང་། ད་བརྒྱད་པ་ལ་ང་ཚོ་ག་རེ་བྱེད་ཀྱི་ཡིན་པ་ཟེར་ན། ད་རེས་བདག་གཞན་གཉིས་འདི་ངོ་ཅིག་སྤྲད་ཀྱི། ཁ་སང་ཉིན་ལ་ང་ཚོ་རྩ་ཚིག་ནང་ལ་ངོ་སྤྲད་ཚར་བ་ད་བདག་གཞན་གཉིས་འདི། བདག་དང་གཞན་ཅིག་བ། ཨོ། བདག་གཞན་གཉིས་འདི་ངོ་སྤྲོད་བྱེད་ཀྱི་ཡིན་ད་དེར་དེ། ད་བྱས་ན་བདག་ཟེར་ན་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་ཅིག་ད་དེའི་གཞུག་ལ་ཁྱེད་རང་ཚོ་དྲི་བ་བཏང་ཡོང་དུས་ལན་ད་ག་རང་བྲིས་ཤག་འབྲི་དགོས་རེད། བདག་ཟེར་ན། ཨོ། ད་འདི་ག་འདྲས་བྲིས་དགོས་རེད་ཟེར་ན་བདག་ཟེར་ཡིན་དེ། ཁོ་རང་གི་རྩ་བ་ནང་ལ་ག་རེ་ཟེར་ན། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་དབང་དུ་བྱས་ནས་བྱེད་པོ་དང་དེའི་བྱེད་པ་གཉིས་པོ་ནི་དངོས་པོ་བདག་ཟེར་ཡོད་རེད། བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན་ཟེར་ཡོད་རེད། ད་འདི་ལན་ད་ག་རང་བྲིས་བཞག་ནས་འགྲིག་གི་རེད། ཡིན་ནའང་འདི་མིན་པ་བྱས། ཨ་ནི། འདི་ནས་མར་བྲིས་བཞག་ནས་འགྲིག་གི་རེད་ད་འདུག་ལས་གང་ཞིག་བྱེད་པ་པོ་དང་དངོས་སུ་འབྲེལ་བའི་སྐབས་ཟེར་འགྲིག་འདུག་ད་དེ། དངོས་སུ་འབྲེལ་བའི་སྐབས། བྱེད་པ་པོ། བྱེད་པ། བྱེད་པའི་ལས་རྣམས་ལ། དངོས་པོ་བདག་ཟེར་ཞེས་དངོས་པོ་ཞིག་བྱ་ཞེས། དངོས་པོ་བདག་ཟེར། བདག་ཟེར། ད་ལན་འོ་དེ་བྲིས་འགྲིག་རེད། བདག་ཟེར་དེ་གི་གོ་དོན་རེད་ད་དེ། ལས་ཀ་ག་འདྲས་ཅིག་ཡིན་པ་ཡིན་ནའི་ད་དེ་འདུག་ཁ་ནས་ལབ་གི་དེ་ནི་འགྲིག་གི་མ་རེད། དཔེར་བརྗོད་ཞིག་བྲིས་བཞག་ན། དཔེ་ཆ་བཞག་ན། ཤིང་བཟོ་བས་སྟ་རེས་ཤིང་གཅོད་པར་བྱེད། ད་དེའི་སྐབས་རུ་དེ་ལ་ཤིང་བཟོ་བས་ལས་ད་དུང་ཤིང་མཁན་ལབ་ན་སྙིང་རྗེ་མེད་འགྲོ་བསམ་གྱི་འདུག་རེད། ད་ཤིང་བཟོ་བས་མ་བྲིས་དེ་ཤིང་མཁན་བྲིས་བཞག་ཤོག་ཤིང་མཁན་ཟེར་ད་དེ། མའོ་ཁ་ན་ཁན་ནི་ད་དེ་ཆུང་ཆུང་ཞིག་འདྲ། ད་འདི་ལ་དཔེར་བརྗོད་འདི་ལ་སྦྱར་ནས་མ་བཤད། ད་དེ་ག་རེ་ཟེར་ན་ལས་གང་ཞིག་ལ་ཟེར་ན་ད་ལས་ཀ་ག་རེ་འདུག་ཤིང་བཅད་ཡ་དེར་འདུག་སྟེ། ཤིང་གཅོད་པར་བྱེད། ལས་ཀ་ག་རེ་འདུག་ཤིང་བཅད་ཡ་དེར་བཞག་ལས་ཀ་དེ་ག་རེ་འདུག་ཤིང་བཅད་ཡ། ལས་གང་ཞིག་ལ་བྱེད་པ་པོ་དང་དངོས་སུ་འབྲེལ་བའི་སྐབས། ད་རེས་པའི་ལས་ཀ་འདི་ཤིང་བཅད་ཡ་དེ་དང་ཤིང་བཅད་མཁན་བྱེད་པ་པོ་ཁོ་གཉིས་དངོས་སུ་འབྲེལ་བསྡད་འདུག་ཤིང་མཁན་དང་། ཤིང་གཅོད་པ་པོ་གཉིས་དེ། དེ་འདྲའི་ཅིག་གི་སྐབས་ལ་ས། དེ་འདྲའི་ཅིག་འབྲེལ་བསྡད་པའི་སྐབས་ལ་བྱེད་པ་པོ་དེ་བྱས་ཏེ། ཤིང་མཁན་དེ་བྱས། ཤིང་བཅད་མཁན་དེ། བྱེད་པ་དེ་བྱས། བྱེད་པ་སུ་སྟ་རེ་དེ་བྱས། བྱེད་པ་སུ་ཁོ་རོགས་པ་བྱེད་མཁན་དེ་ད། ཨ་ནི་བྱེད་པའི་ལས། བྱེད་པའི་ལས་དེ་གཅོད་པར་བྱེད་པ། ད་ལྟ་བཅད་དང་བཅད་བཞིན་པ་དེ། བཅད་དང་བཅད་བཞིན་པ་དེ་ལ་ཡང་གཅོད་པར་བྱེད་པ་ས། འདི་གསུམ་ལ་དངོས་པོ་བདག་ཟེར་བདག་ཟེར་ཏེ། འོ་དེ། དེ་འདྲའི་ཅིག་གི་སྐབས་ལ་ད། ལས་ཀ་ག་འདྲས་ཅིག་དང་ལས་ཀ་བྱེད་མཁན་དེ་དང་ལས་ཀ་དེ་འབྲེལ་བསྡད་པའི་སྐབས་དེ་ལ། ཤ་ར་སྟུག་པོ་ཡིན་ན་ཤ་གཏུབ་བསྡད་པའི་སྐབས་དེ་ལ། ཡི་གེ་བྲིས་ཀྱི་ཡིན་ན་བྲིས་བསྡད་པའི་སྐབས་ལ། ལས་ཀ་དེ་ཡི་གེ་བྲིས་ཡ་དེ་རེད་བ། བྲིས་མཁན་མི་གཅིག་དགོས་རེད་བ། ཤ་ར་སྟུག་པོ་ཡིན་ན། ལས་ཀ་དེ་ཤ་གཏུབ་ཡ་རེད། ཤ་གཏུབ་མཁན་གཅིག་དགོས་རེད་བ་མི་གཅིག་འོ་དེ་སུ་རེད། ལས་གང་ཞིག་བྱེད་པ་པོ་དང་དངོས་སུ་འབྲེལ་བའི་སྐབས། ལས་ཀ་དེ་དང་ལས་ཀ་བྱེད་མཁན་གྱི་བྱེད་པ་གཉིས་དེ་ཕ་གིར་འབྲེལ་བསྡད་པའི་སྐབས་དེ་ལ། ལས་ཀ་ད་ག་རང་ལ་འཇུག་བསྡད་པའི་སྐབས་དེ་ལ། ད་བྱས་ན་འབྲེལ་བའི་སྐབས་སུ་ཨ་ནི་བྱེད་པ་པོ་དེ་བྱས། བྱེད་པ་དེ་བྱས། བྱེད་པའི་ལས་དེ་ག་ལ་དངོས་པོ་བདག་ཟེར་གི་ད། ད་བྱས་ན་ག་འདྲས་ཅིག་ལ་ཟེར་གི་རེད། དཔེར་བརྗོད་བྱས་ནས་ཤིང་མཁན་སུ་ཤིང་བཅད་མཁན་མི་དེ། དེ་ག་རེ་ཟེར་ན་བྱེད་པ་པོ་དེ་བྱས། བྱེད་པ་པོ་དེ། བྱེད་པོ་དེ་བྱས་ཏེ་བྱེད་པོ་དེ། བྱེད་པ་པོ་ཟེར་གི་རེད། བྱེད་པོ་ཟེར་ནས་འགྲིག་རེད། ཁོ་ལ་རོགས་པ་བྱེད་མཁན་ཅིག་དགོས་རེད་པ། ད་ཤིང་བཅད་དུས་ལག་པས་འདྲེ་གཞུ་གི་དེ་སོ་སོའི་ལག་པ་མ་བཟོ་རོགས་རེད་མི་ཤེས། ཤིང་བཅད་རོགས་བྱེད་མ་རེད་པ། ཡང་མིན་གྲི་དགོས་རེད། ཡང་མིན་སྟ་རེ་ཅིག་དགོས་རེད་པ། བྱས་ཙང་སྟ་རེ་དེ། དཔེ་ཆ་ང་ཡི་གེར་བྲིས་གི་ན་ངས་མཛུབ་གུས་འདི་འདྲ་བྱས་དེ་ནི་གས་ཕན་ཡ་མི་འདུག་བ། ད་བྱས་ན་ང་ལ་ག་རེ་དགོས་འདུག་རོགས་པ་བྱེད་མཁན་ས་སྨྱུག་ཅིག་དགོས་འདུག་བ། འོ་དེ་ནང་བཞིན་གྱི་ཤིང་བཅད་ཡ་དེ་རོགས་པ་བྱེད་མཁན་དེ་སྟ་རེ་རེད་འདུག་བ། འོ་དེ་བྱེད་པ་པོ་དེ་སུ་རེད་འདུག་ཤིང་མཁན་དེ་བྱས། བྱེད་པ་དེ་ག་རེ་འདུག་སྟ་རེ་དེ་བྱས། ད་དེ་ནང་བཞིན་གྱི་བྱེད་པའི་ལས་དེ་ག་རེ་འདུག་གཅོད་པར་བྱེད་ཟེར་དེ་དེ་གཅོད་པར་བྱེད་ཟེར། འོ་ད་འདི་གའི་གསུམ་ལ་དངོས་པོ་བདག་ཟེར་ད། འོ་ད་འདི་འདྲ་ཡོད་དུས་ཙང་ལ་ཡ་བྱེད་པའི་ལས་དེ་ལ་ཡ། ང་ཚོ་དུས་གསུམ་ཡོང་གི་རེད་བ། བཅད་ཚར་བ། བཅད་རྒྱུ། བཅད་བྱ་ཟེར་མཁན་དེ། དེ་ནང་བཞིན་གྱི་ཨ་ནི་ཕ་གིའི་ག་རེ་ཟེར་དགོས་རེད། གཅོད་དེ་གཅོད་བཞིན་པ། ད་ལྟ་གཅོད་བྲིས་ཐོག་དེ་གའུ་ཅ་ན་རོ་གཅོ་ད་གཅོད། བཅད་རྒྱུ་ཡིན་ན་གའུ་ཅ་ད་བཅད་ཟེར་བ་བཅད་བྱ། བཅད་བཞིན་པ་ཡིན་ན་གའུ་ཅ་ན་རོ་གཅོ་ད་གཅོད་འགྲོ་གི་རེད་བ། ད་དེ་ནང་བཞིན་བཅད་ཚར་སོང་ན་བའུ་ཅ་ད་བཅད་འགྲོ་གི་རེད་བ། འོ་ད་འདི་ཚོ་ཨ་ལས་གནས་སྐབས་བསམ་བཏང་གི་ཡོད་ནའི་མེད་ནའི་ད་ལྟ་ག་རེ་བཤད་དགོས་རེད་ཟེར་ན་བདག་གཞན་གཉིས་ནང་ནས་བདག་ཟེར་མཁན་དེ་འོ་འདི་འདྲས་ཅིག་རེད་ད་ཟེར་ཏེ། སླད་ཕྱིས་སུ་ངས་ཁྱེད་རང་ཚོ་ལ་བདག་ཟེར་ན་ག་འདྲས་ཅིག་རེད་དེ་དྲི་བ་ལན་དྲིས་ཤོག་ཟེར་གི་འདུག་ན་ག་འདྲས་ཅིག་ལ་བདག་ཟེར་གི་རེད་ཟེར་ན་ཁྱེད་རང་ཚོ་ད་ག་རང་དེ་ལས་གང་ཞིག་ལ་བྱེད་པ་པོ། ལས་གང་ཞིག་བྱེད་པ་པོ་ག་རེ། བྱེད་པ་པོ་དང་དངོས་སུ་འབྲེལ་བའི་སྐབས་ཟེར་ཏེ། ལས་ཀ་ག་རེ་བྱེད་ཀྱི་ཡོད་ནའི་ཁོ་བྱེད་མཁན་མི་དེ་དང་ལས་ཀ་དེ་འབྲེལ་བསྡད་པའི་སྐབས་ལ། རེད་བ། ས་ར་ཅིག་བརྐོ་དགོས་ན། བརྐོ་ཡ་ས་དེའི་ལས་ཀ་དེ་རེད་བ། ས་བརྐོ་ཡ་དེ། ས་བརྐོ་མཁན་མི་ཅིག་དགོས་རེད། ཁོ་གཉིས་གཉིས་པོ་འབྲེལ་བསྡད་འདུག་འོ་དེ་འདྲ་ཅིག་སྐབས་དེ་ལ་ཡ་ཟེར་ཏེ་སྐབས་དེ་ལ། ད་དེའི་ལས་ཀ་བྱེད་མཁན་གྱི་བྱེད་པ་པོ་དེ་དང་ཁོ་ལ་བྱེད་རོགས་བྱེད་མཁན། རོགས་པ་བྱེད་མཁན་གྱི་བྱེད་པ་དེ་བྱས། བྱེད་བཞིན་པའི་སྐབས་ཀྱི་དུས་ད་ལྟ་བ་བྱས། དེ་ག་ལ་ཡ་ག་རེ་ཟེར་རེད། དངོས་པོ་བདག་ཟེར་གྱི་རེད་ད། དེ་ག་ལ་དངོས་པོ་བདག་ཟེར་གྱི་རེད་ད། འོ་དེ་དེ་རེད། ད་དངོས་པོ་གཞན་ནི་དངོས་དེ་གཅིག་པ་གཅིག་རྐྱང་བྱས་ཏེ། ལས་གང་ཞིག་བྱེད་པ་པོ་གཞན་དང་བྱེད་པ་པོ་གཞན་ཟེར་གྱི་དགོས་རེད་ད། བྱེད་པ་པོ་དང་ལས་གང་ཞིག་བྱེད་པ་པོ་གཞན་དང་ཟེར་གྱི་འདུག་ཡག་པོ་འདུག་དེ་ཡ་གཞན་ཞིག་བྱེད་པ་པོ་ཅིག་དགོས་རེད། ལས་ཀ་བྱེད་མཁན་ཅིག་གཞན་དང་དངོས་སུ་འབྲེལ་བའི་སྐབས་ཞེས། ད་དེའི་བྱེད་པ་པོ་དང་བྱེད་པ་དང་བྱེད་པའི་ལས་ཟེར་དེའི་ཚབ་ལ་ཡ་ག་རེ་འགྲོ་གི་རེད་ཟེར་ན། གཞན་ངོ་སྤྲོད་བྱེད་པའི་སྐབས་དེ་ལ་དེའི་ཚབ་དེ་ལ་ག་རེ་འགྲོ་གི་རེད་ཟེར་ན། བྱ་ཡུལ་དང་། བྱ་ཡུལ་དང་བྱས། བྱ་བ། གཉིས་པོ། དངོས་པོ་གཞན། ད་བྱས་ན་བདག་ནི་ངོ་འཕྲོད་ཚར་སོང་། ད་གཞན་ཟེར་ན་ག་འདྲས་ཅིག་ལ་ཟེར་གི་རེད་ཟེར་ན། ད་གཞན་ཟེར་ན་ལས་སླ་ཤོས་རེད། གཅིག་པ་གཅིག་རྐྱང་རེད་ཟེར། ལན་ད་ག་རང་སྦྱར་བྱས་ཏེ། ལས་གང་ཞིག་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་སྐབས་དེ་བར་དུ་འགྲོ་ཡ་རེད། དེ་དངོས་འབྲེལ་བའི་སྐབས། བྱ་བའི་ཡུལ་དེ་དང་བྱ་བ་མ་འོངས་པ་དེ་བྱ་བྱེད་དེ། བྱ་བ་དེ་མ་འོངས་པ་ཉིད་དེ། ཨ་ནི་དངོས་པོ་གཞན་རེད་ད། དཔེར་བརྗོད་དེ་ད་ག་རང་ལ་བཞག་ན། ད་ཆ་བཞག་ན། ཤིང་མཁན་གྱི་སྟ་རེས་ཤིང་། ད་དེའི་སྐབས་དུ་དེ་ཤིང་གི་བཅད་ས་དེའི་ཚབ་ལ་གཅོད་ཟེར་མཁན་དེ་ཚབ་ལ་བཅད་འགྲོ་བ། གའུ་ཅ་བཏགས་གཅད། བཅད་པར་བྱ། དཔེར་བརྗོད་དེ་གཞན་གྱི་སྐབས་དེ་དཔེར་བརྗོད་རང་འཇགས་བཞག་ད། ཤིང་མཁན་གྱི་སྟ་རེས་ཤིང་གཅོད་པར་བྱེད་བྲིས་ཐོག་ད་ལྟ་བདག་སྐབས་དེ་ལ་བཅད་པར་བྱ། དེ་གའུ་ཅ་བཏགས་གཅད། བཅད་པར་བྱ། བྱས་ཙང་ནི་འདི་ད་ལས་ཀ་ག་འདྲས་ཅིག་དང་དེ་བྱེད་མཁན་མི་དེ་འབྲེལ་བསྡད་པའི་སྐབས་དེ་ལ་ཡ། ལས་ཀ་དེ་འབྲེལ་བའི་སྐབས་ལ། ད་ལྟ་བདག་ཟེར་མཁན་དེ་ག་རེ་རེད་ཟེར་ན་ལས་ཀ་བྱེད་དང་བྱེད་བཞིན་པ་དེ་རེད། སྟ་རེ་ར་བྱས་ན་ཕར་ཤིང་བཅད་ཀྱི་ན་ཡར་བཀྱག་མར་གཞུ། དེའི་སྐབས་དེ་ལ་ཡ་དངོས་པོ་བདག་དེའི་སྐབས་ལ་དངོས་པོ་གཞན་སྐབས་ལ་ག་རེ་ཟེར་ན་ལས་ཀ་བྱེད་རྒྱུ་དེ། ལས་ཀ་བྱེད་པ་ལ་ཡ་བྱེད་མཁན་ཅིག་དགོས་རེད་བ་ད། ལས་ཀ་བྱེད་དགོས་རེད་བ། ཁོ་བྱེད་རྒྱུ་ཡིན་ནའི་ལས་ཀ་དེ་བྱེད་པ་ལ་ལས་ཀ་བྱེད་མཁན་ཅིག་དགོས་རེད་བ། ཁ་ལག་བཟོ་དགོས་ཡིན་ན་བཟོ་མཁན་ཅིག་དགོས་རེད་བ། ད་ལྟ་བཟོ་རྒྱུ་རེད་ད། ཁ་ལག་བཟོ་དགོས་རེད་ཅེས་ད་བཟོ་མཁན་ཅིག་དགོས་རེད་བ། ཨོ་འདི་ནང་བཞིན་གྱི་དེ་འདྲའི་སྐབས་དེ་ལ་ཡ་ཨ་ནི། གཞན་ཟེར་དེ་ག་རེ་ཟེར་ན་གཞན་བྱ་བའི་ཡུལ་དེ་ཅིག་རེད། གཞན་བྱ་བའི་ཡུལ་ཟེར་དཔེ་ཆ་བཞག་ན་ང་ཚོ་ད་ཁ་ལག་བཟོ་གི་ཡིན་ཟེར་ལབ་སོང་ན་ཁ་ལག་ཟེར་གྱི་དེ། གཞན་དེ། གཞན་བྱ་བའི་ཡུལ། ད་རིང་ང་ཚོ་བཟོ་ཡག་གི་ཡུལ་དེ་ག་རེ། ཁ་ལག་དེ་རེད་བ། ང་ཡི་གེ་འབྲི་གི་ཡིན་ལབ་སོང་ན་ཡི་གེ་དེ། ང་ཤིང་བཅད་གི་ཡིན་ལབ་སོང་ན་ཤིང་དེ། ཨོ་འདི་ཤིང་དེ་ཨ་ནི། བཅད་བྱའི་ཤིང་ཁོ་རང་ན། གཅོད་མཁན་མ་རེད་ད། ཤིང་ཁོ་རང་ན་གཞན་བྱ་བའི་ཡུལ་རེད། གཞན་བྱ་བའི་ཡུལ། གཞན་རེད་ད་དེ། གཞན་བྱ་བའི་ཡུལ། ད་ནི་བྱ་བ་མ་འོངས་པ་བཅད་བྱ། བཅད་བྱ་ཟེར་ལབ་བྱས་ན། ཨོ་བཅད་བྱ་མ་འོངས་པ་དེ་བཅད་པར་བྱ་བ། ང་བཅད་ཀྱི་ཡིན་ཟེར་སྦྱོར་བ། དཔེ་ཆ་ང་ཡི་གེ་བྲི་གི་ཡིན་ཟེར་ད་ལྟ་བྲི་རྒྱུ་རེད་ད། ང་གཞས་བཏང་གི་ཡིན་ཟེར་ད་ལྟ་བཏང་རྒྱུ་རེད་བ། རོ། འོ་ད་དེ་འདྲ་ཡིན་དུས་ཙང་ལ་ཡ་དེ་ཚོ་གང་ག་ལ་ཡ་དངོས་པོ་གཞན་ཟེར་ད། ད་ངས་དེ་མ་འཁྲུག་པ་བྱས་ནས་གཅིག་ལབ་གི་ཡིན། དེ་ཟིན་ཤོག་བུ་ཚོ་ཐ་མ་དེ་ཡིན་ད་དེ། བདག་གཞན་གཉིས་ངོ་སྤྲོད་དགོས་རེད་ཅེས། དེ་རིང་ང་ཚོ་ཤེས་པ་བྱེད་ཡ་དེ་བདག་དང་གཞན་དེ་རེད། ཁ་སང་ཕྱིན་དེ་ཕྱིན་ཚར་ད། ད་ཡིན་ནའི་མིན་ཡིག་ཚད་ཡང་སེ་ཟེར་ད་Google Classroom ནང་ལ་བཏང་གི་རེད་ད་དེ། ད་ཡིན་དུས་ཙང་ལ་ཡ། ལས་གང་ཞིག་བྱེད་པ་པོ་གཞན་དང་ས་དངོས་སུ་འབྲེལ་བའི་སྐབས་ས་དེ། བདག་ལ་བྲིས་ཀྱི་ཡོད་ནའི་འདྲ་གཞན་ལ་བྲིས་ཀྱི་ཡོད་ནའི་གཉིས་ཆ་ལ་བྲིས་ཡ་རེད་ད། བྱས་ཙང་ལས་གང་ཞིག་བྱེད་པོ་གཞན་དང་དངོས་སུ་འབྲེལ་བའི་སྐབས། བྱེད་པ་པོ་དང་བྱེད་པ་བྱེད་པའི་ལས་རྣམས་ལ་དངོས་པོ་བདག་ཟེར་གྱི་རེད་ད། བྱེད་པ་པོ་བྱེད་པ་བྱེད་པའི་ལས་རྣམས་ལ་དངོས་པོ་བདག་ཟེར་གྱི་རེད་ད། བྱེད་པ་པོ། བྱེད་པ། བྱེད་པའི་ལས་གཅོད་པར་བྱེད་དེ་ད་ལྟ། གཞས་རེ་བཏང་གི་ཡིན་ན་གཏོང་གི་འདུག་ཟེར་བ། གའུ་ཏ་ན་རོ་ཏོ་ང་གཏོང་ད་ལྟ་བར་བྱས་ན་འོ་དེ་ག་ལ་དངོས་པོ་བདག་ཟེར་ད། ད་བྱས་ན་དངོས་པོ་གཞན་ཟེར་ན་ག་རེ་ཟེར་ན་འདི་གའི་རང་ཅག་ལས་གང་ཞིག་ལ་བྱེད་པོ་གཞན་དང་དངོས་སུ་འབྲེལ་བའི་སྐབས་སུ་ཕ་གིར་འབྲེལ་བའི་སྐབས་ལ་ཡ། ལས་ཀ་ཅིག་བྱེད་མཁན་ཅིག་དང་ལས་ཀ་ཅིག་དགོས་རེད་བ། ད་ལྟ་འདིའི་སྐབས་འབྲེལ་དེ་ལས་གཞན་སྐབས་དེ་ལས་ཀ་དེ་བྱེད་རྒྱུ་ཡིན་བསམ་བྱས་བསྡད་དགོས་རེད། ཡིན་ནའི་ལས་ལས་ཀ་བྱེད་རྒྱུ་ཡིན་ནའི་ལས་བྱེད་མཁན་ཅིག་དགོས་རེད་བ། ཁང་པ་ཞིག་རྒྱག་དགོས་ཡིན་ན། གཞན་བྱ་བའི་ཡུལ་དེ་ཁང་པ་དེ་རེད། དེ་རྒྱག་མཁན་མི་ཀུ་ལི་ཡིན་ནའི་འདྲ་ག་རེ་ཅིག་དགོས་རེད་བ། ཨོ་ད་དེ་འདྲའི་སྐབས་པའི་དགོས་ཡོད་པའི་སྐབས་དེ་ལ་ཡ་ཨ་ནི་ད་གཞན་བྱ་བའི་ཡུལ་དེ་ག་རེ་ཟེར་ན་ཁང་པ་དེ། ད་དེ་ནང་བཞིན་དེའི་མཉམ་དུ་ག་རེ་ཟེར་ན་ཁང་པ་རྒྱབ་ཀྱི་ཡིན་ཟེར། རྒྱབ་རྒྱུ་རེད་ད། ད་ལྟ་རྒྱབ་ཀྱི་ཡིན་ཟེར། ད་ཕྱིར་ང་ཡི་གེ་འབྲི་གི་ཡིན་ལབ་རོགས། ཡི་གེ་འབྲི་གི་ཡིན་ཟེར། མ་འོངས་པ་དེ་འབྲི་དགོས། གཞན་སྐབས་ལ་ཡ། གཞན་སྐབས་ལ་ངེས་པར་དུ་མ་འོངས་པའི་དུས་ཚོད་དེ་བྲིས་དགོས་ཀྱི་རེད་ད། བྱས་ཙང་དེ་ཡིན་དུས་ཙང་ལ་གཞན་ཟེར་དུས་ཙང་ལ་ག་རེ་ཟེར་ན་གཞན་བྱ་བའི་ཡུལ། གཞན་བྱ་བའི་ཡུལ་དེ་དང་འབྲེལ་བ་ཡོད་བསྡད་པའི་ཨ་ནི་ག་རེ་བྲིས་དགོས་རེད། ཨ་ནི་བྱ་ཚིག་མ་འོངས་པ་དེ། འོ་དེ་གཉིས་གཉིས་ལ་དངོས་པོ་གཞན་ཟེར་གི་ད། དཔེ་ཆ་བཞག་ང་ཚོ་འདིའི་ནང་དེ། ཤིང་མཁན་གྱི་སྟ་རེས་ཤིང་གཅོད་པར་བྱེད་ཟེར་དེ་ལ་ཡང་གཞན་གྱི་དཔེར་བརྗོད་ག་རེ་ཟེར་ན། ཤིང་མཁན་གྱིས། རེད་བ། སྟ་རེས་ཤིང་གཅད་པར་བྱ། བཅད་ཀྱི་རེད་ད་ཟེར་ཏེ། ཤིང་མཁན་གྱི་སྟ་རེས་ཤིང་ག་རེ་གཅད་པར་བྱ། ད་དེའི་སྐབས་དེ་དངོས་པོ་གཞན་དེ་ག་རེ་འདུག་ཟེར་ན་ཤིང་དེ་བྱས། དེ་ཤིང་དེ། གཞན་བྱ་བའི་ཡུལ་ཤིང་དེ་བྱས། ཨ་ནི་གཅད་པར་བྱ་ཟེར་ཡག་གི་མ་འོངས་པ་དེ་བྱས། བྱ་ཚིག་བྱས། འོ་དེ་གཉིས་གཉིས་ལ་དངོས་པོ་གཞན་ཟེར་གི་རེད། ང་ཚོ་རྩ་བའི་ནང་ལ་ཡོད་པ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བ་ཡི་དབང་དུ་བྱས་ནས། བྱེད་པོ་དང་དེའི་བྱེད་པ་གཉིས་པོ་ནི་དངོས་པོ་བདག་བྱ་ཡུལ་དང་བྱ་བ་གཉིས་པོ་དངོས་པོ་གཞན་ཟེར་བྲིས་པ། བྱ་བ་མ་འོངས་པ་དེ་ཟེར་བ་ད། དེ་བྱ་བ་མ་འོངས་པ་དེ། གོ་ཚོད་ཟེར། འོ་ཡ་ཇི་ལྟར་དེ། བཤད་སྐྱོར་གཅིག་བརྒྱབ་ཨ་ནི་ང་བཤད་གི་ཡིན་ད། བདག་ཟེར་དུས་ལས་སླ་ཤོས་དེ་རེད་ད། ལས་ཀ་ག་འདྲ་བྱེད་ཀྱི་ཡིན་ནའི་བྱེད་དང་བྱེད་བཞིན་པའི་སྐབས་ཀྱི་དེ་ལ་ཡ་བཞག་འོ་ད། བྱེད་དང་བྱེད་བཞིན་པའི་སྐབས་ཀྱི་ལས་ཀ་བྱེད་མཁན་དེ་བྱེད་པ་པོ་དེ་ད། ཨ་ནི་ལས་ཀ་བྱེད་ཡ་ལ་རོགས་པ་བྱེད་མཁན་དེ་བྱས། ཤ་རེ་གཙབ་དགོས་ན་ཤ་གཙབ་ཡ་ལ་འགྲིག་དགོས་རེད་བ། འོ་ད་དེ་ལྟ་བུ་བྱེད་པ་དེ་བྱས། ཤ་གཙབ་དང་གཙབ་བཞིན་པའི་སྐབས་ཀྱི་དུས་ད་ལྟ་བ་དེ་བྱས། འོ་དེ་ག་ལ་ཡང་དངོས་པོ་བདག་ཟེར་གི་རེད་ད། ད་དངོས་པོ་གཞན་ཟེར་ན་ག་འདྲས་ཅིག་ལ་གོ་གི་རེད། ད་བདག་དེ་ཡིན་པ་ཡིན་ན་གཞན་ག་འདྲས་ཅིག་ལ་གོ་གི་རེད་ཟེར་ན། གཞན་དེ་ཡ་ནི་གོ་དེ་གཅིག་པ་གཅིག་རྐྱང་བྲིས་ཤོག་ཟེར་ཏེ། ལས་གང་ཞིག་ལ་བྱེད་པ་པོ་གཞན་དང་དངོས་སུ་འབྲེལ་བའི་སྐབས། ལས་ཀ་ག་རེ་ཡིན་པ་ཡིན་ན་གཅིག་གོ་བྱེད་མཁན་ཅིག་དང་ལས་ཀ་ཅིག་དགོས་རེད་བ། བྱས་ཙང་དེ་འདྲ་ཡིན་དུས་གཞན་གྱི་སྐབས་དེ་ལ་ཡ་གཞན་ལས་ཀ་དེ་བྱེད་ཡག་གི་ལས་ཀ་དེ་བྱས། གཞན་བྱ་བའི་ཡུལ་དེ་བྱས། དེ་ལས། བྱེད་ཀྱི་ཡིན་ཟེར་ཡག་གི་མ་འོངས་པའི་བྱ་ཚིག་ཅིག་འགུར་བ། ང་ཡི་གེ་བྲི་རྒྱུ་ཡིན་ན་བྲི་གི་ཡིན་ཟེར། ཡི་གེ་ཟེར་མཁན་དེ་གཞན་བྱས། བྲི་གི་ཡིན་ཟེར་དེ་མ་འོངས་པ་བྱས། ཨོ་ང་ཤིང་རེ་བཅད་དགོས་ཡིན་ན་ཤིང་ཟེར་དེ་གཞན་བྱ་བའི་ཡུལ་དེ་གཞན་བྱས། དེ་ནང་བཞིན་གཞན་གཅིག་ལ་ག་རེ་ཟེར་ན་ཤིང་བཅད་ཀྱི་ཡིན། ད་ལྟ་བཅད་རྒྱུ་རེད། ཨོ་ད་དེ་གས་ལ་ཡ་ཨ་ནི་གཞན་བྱ་བ་ཨ་ནི་གཞན་ཟེར་རེད། བདག་གཞན་གཉིས་ནང་ནས་གཞན་ཟེར། ཨོ་ད་དེ་ངོ་འཕྲོད་པ་གནང་རོགས་གནང་། ད་དེ་བརྒྱ་བཤད་སྟོང་བཤད་བྱས་ནས་ད་ག་རང་ནང་འགྲོ་བསྡད་ཀྱི་རེད་ད། ལགས་སོ་ཐུགས་རྗེ་ཆེ།